བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་9 པའི་ཚེས་16དང་། ཕྱི་ལོ་2012ཟླ་བ་10པའི་ཚེས་30གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་སློབ་མའི་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་ཟབ་སྦྱོང་གནང་ས་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཡིན་པ་དང་། ཚེས་28ནས་ཟླ་བ་11པའི་ཚེས་4བར་ཉིན་བརྒྱའི་རིང་ལ་གཙོ་བོ་ཉམས་ཞིབ་གནང་ཕྱོགས་དང་འབྲེལ་བའི་སྐོར་ལ་སློབ་ཁྲིད་གནང་གི་ཡོད་པ་རེད་འདུག་ཉམས་ཞིབ་སློབ་མའི་ཟབ་སྦྱོང་ཁོངས་སུ་སློབ་མ་21མཉམ་ཞུགས་གནང་འདུག་ཉམས་ཞིབ་པ་རྣམ་པས་བརྗོད་གཞི་གཙོ་བོ་བོད་པའི་སྤྱི་ཚོགས་གནས་སྟངས་དང་འབྲེལ་བ་ཡོད་པ་རེད་འདུག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ནས་ཧྥ་རན་སི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་25དང་། བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་བཅས་ཀྱིས་རེས་གཟའ་སྤེན་པའི་ཉིན་ལྷན་ཚོགས་ཤིག་གནང་སྟེ། ཡོ་རོབ་དང་ཧྥ་རན་སི་ནང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྔར་ལས་ལྷག་པར་དྲིལ་བསྒྲགས་དང་རྒྱབ་སྐྱོར་ཐོབ་ཐབས་སྐོར་ལ་གོ་བསྡུར་གནང་འདུག་ཚོགས་བཅར་བ་ཚང་མས་བོད་ནང་གི་ཛ་དྲག་གནས་སྟངས་ལ་དངངས་འཚབ་ཆེན་པོ་གནང་འདུག་དང་། ཛ་དྲག་གི་གནས་སྟངས་ཐོག་ནས་སྤེལ་དགོས་པའི་ལས་འགུལ་རིམ་པ་ཁག་ཁ་ཤས་ཤིག་ཀྱང་བསྒྲིགས་འདུག་པ་དང་། ཟླ་བ་11པའི་ནང་འཚོགས་རྒྱུའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐབས་བསམ་འཆར་སྙན་ཐོ་ཞིག་ཀྱང་གྲ་སྒྲིག་གནང་འདུག་ཧྥ་རན་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱང་ཚོགས་འདུ་དེར་བཅར་ཡོད་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་གང་བྱུང་འཇུ་བཟུང་དང་བཀག་ཉར་གྱི་འཆི་གསོན་གྱི་གནས་སྟངས་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ཀྱི་ཐོག་ལ་སྙན་ཐོ་ཞིག་བཏོན་གནང་འདུག་གར་སོང་ཆ་མེད་ཞེས་པ་ནི་མི་གང་ཞིག་འཛིན་བཟུང་བྱས་སྐབས་རྒྱུ་མཚན་དང་ནག་ཉེས་སོགས་གང་ཡིན་གསལ་བཤད་ཅི་ཡང་མེད་པ་དང་། ཐ་ན་འཛིན་བཟུང་ལག་འཁྱེར་ཚུན་ཆད་ཡང་མེད་པས་མ་ཚད། དེའི་རྗེས་ནས་ནང་མི་སྤུན་ཉེ་སུ་ལ་ཡང་བརྡ་ལན་སོགས་གང་ཡང་མེད་པའི་ཐོག་ནས་བཀག་ཉར་གྱིས་གར་སོང་ཤེས་རྟོགས་མེད་པར་གྱུར་བར་ཟེར་གྱི་ཡོད་པ་རེད། བོད་ནང་བོད་མི་གང་བྱུང་འཇུ་བཟུང་དང་ཁྲིམས་འགལ་གྱི་བཀག་ཉར། དེ་བཞིན་འཛིན་བཟུང་བྱས་པའི་རྗེས་ནས་བཟུང་འཆི་གསོན་གྱི་གནས་སྟངས་ཡང་གང་ཡང་ཤེས་རྟོགས་མེད་པར་ཆགས་པའི་གནས་ཚུལ་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་རེད། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འཛམ་གླིང་ནང་ཞི་བདེ་དང་རང་དབང་། དེ་བཞིན་དུ་བོད་ནང་རང་དབང་དོན་དུ་སྐུ་སྲོག་བློས་བཏང་གནང་མཁན་ཚོའི་ཆེད་དུ་གསར་བཞེངས་གནང་བའི་དུས་འཁོར་མཆོད་རྟེན་དབུ་འབྱེད་དང་འབྲེལ། མཆོད་རྟེན་བཞེངས་མཁན་སྦྱིན་བདག་ལ་ཐུགས་རྗེ་ཆེ་ཞུས་འདུག་དབུ་འབྱེད་མཛད་སྒོར་ཨོ་སི་ཀྲི་ལི་ཡ་དང་ནེའུ་ཛི་ལན་བཅས་ནས་ཁྱོན་མི་གྲངས་1500ལྷག་ཕེབས་ཡོད་པ་རེད་འདུག་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་9པའི་ཚེས་17རེས་འགྲོ་ཟླ་སྐར་གྲངས་ངེས་དང་། སྤྱི་ཟླ་10པའི་ཚེས་31རེས་གཟའ་ལྷག་པ། འབྱུང་འཕྲོད་མེ་ཆུ། ཚེས་ཆ་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། ཡིན་ཡང་ཀླུ་ཟློག་འཁེལ་བས་ཀླུ་བསང་དང་ཀླུ་གཏོར་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡིན། དེ་ཉིན་བག་མེད་གནམ་སྒོ་འཁེལ་བའི་དམིགས་བསལ་སྤང་བྱ་ནི་ཆང་སིལ་རྟེན་འབྲེལ་དང་གཉེན་སྒྲིག་གམ་བག་མ་གཏོང་ལེན་སོགས་གནང་མི་རུང་བའི་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་9པའི་ཚེས་18རེས་འགྲོ་ཟླ་སྐར་སྨིན་དྲུག་དང་། སྤྱི་ཟླ་11གི་ཚེས་1རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། དེ་ཉིན་ལྷ་གསོལ་གཏོང་བ། རླུང་རྟ་དར་ལྕོག་འཛུགས་པ། དབང་བསྐུར་བ། སྐྱེད་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་བཅས་བཟང་བ་ཡོད། ཁྱད་པར་ལོ་ཟླ་སྟག་ཡོས་གཉིས་ཀྱི་བླ་གཟའ་དང་། བྱ་སྤྲེལ་གཉིས་ཀྱི་སྲོག་གཟའ་འཁེལ་བས་ལམ་འགྲོ་ཆེ་བ་ཡོད། གཞན་ཡང་ལོ་ཟླ་གླང་འབྲུག་དང་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་བས་ཚེས་ཆ་བཟང་ན་ཡང་གལ་ཆེའི་ལས་དོན་རྣམས་འཛེམ་ན་བཟང་བ་ཡོད། དེ་ཉིན་བི་ཏི་ཉིན་རྒྱབ་ཕྱག་ཚོད་དང་པོ་ནས་ཤར་ནས་ནུབ་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེ་ཞལ་ཕྱོགས་ནས་གལ་ཆེའི་ལས་དོན་རིགས་འགོ་བརྩམ་མི་རུང་། དམིགས་བསལ་ནད་པར་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་གཤག་བཅོས་ངེས་པར་དུ་གནང་དགོས་ཚེ། བི་ཏི་གཏོ་བཅོས་སུ་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་གནམ་ས་གནམ་སྐས་སློག་ན་བི་ཏི་གི་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་ཉིན་དུར་གྱི་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་ཕུང་པོ་དུར་ཐབས་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།